བོད་གཞིས་བྱེས་གཉིས་ལ་Voice of America ཨ་རིའི་རླུང་འཕྲིན་ཁང་གིས་འཚམས་འདྲི་ཞུ། ད་ལྟ་བོད་ལ་གཟའ་པ་སངས་ཀྱི་མཚན་མོའི་ཆུ་ཚོད་10པ་འཁེལ་བའི་སྐབས་འདིར། བོད་ས་ཡོངས་ལ་ཁྱབ་པ་རྒྱང་སྲིང་ཞུ་བའི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་འགོ་འཛུགས་བཞིན་པ་ཡིན། སྔོན་ལ་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་ལ་གསན་གཟིགས་གནང་རོགས་གནང་། ད་རིང་བཅར་འདྲི་ཞུ་རྒྱུ་ལ། ནད་ཡམས་ཆེན་པོའི་སྡུག་བསྔལ་གྱི་སྐབས་འདིར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རྗེ་ཆེན་པོའི་བཀའ་དབང་གི་སྟ་གོན་དེ་རིང་བཀའ་དྲིན་སྩལ་གནང་བ་དང་། ཧོང་ཀོང་དང་རྒྱལ་སྤྱི་ནས་ངོ་རྒོལ་དང་སྐྱོན་བརྗོད་བྱུང་བ་རྣམས་རྩིས་མེད་བཏང་ནས། རྒྱ་ནག་གཞུང་གིས་མི་དམངས་འཐུས་མིའི་ཚོགས་ཆེན་མཇུག་བསྡོམས་ཀྱི་སྐབས་སུ། ཧོང་ཀོང་ལ་ཁྲིམས་ཤིག་པེ་ཅིང་ནས་ཐད་ཀར་བཀོད་ཁྱབ་བྱ་རྒྱུ་གསལ་བསྒྲགས་བྱས་པ་དང་། རྒྱ་མིའི་ཚོགས་ཆེན་དེ་ཚོའི་སྐབས་ལ་བོད་ཀྱི་ས་མཚམས་ས་ཁུལ་ཁ་ཤས་རང་དུ་རྒྱ་མིའི་དམག་མི་དང་རྒྱ་གར་གྱི་དམག་མི་ཕན་ཚུན་འཁོན་འཛིན་བྱས་པ་དང་། ཨ་མི་རི་ཀའི་སྲིད་འཛིན་ཊམ་མཆོག་གིས་བར་འདུམ་གནང་ཆོག་པ་གསུངས་པ་སོགས། བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། གསར་འགྱུར་མུ་མཐུད་གསན་རོགས་གནང་། ཧོང་ཀོང་ལ་སོ་སོའི་ཁྲིམས་བཟོ་གྲོས་ཚོགས་ཡོད་ཀྱང་། པེ་ཅིང་ནས་རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཚུལ་དུ་ཧོང་ཀོང་ལ་ཁྲིམས་ཤིག་ཐད་ཀར་བཀོད་འདོམས་བྱ་རྒྱུར་མི་དམངས་འཐུས་མི་ཚོགས་པ་ཟེར་བས་མང་མོས་བྱས་པ་ཁ་ས་གསལ་བསྒྲགས་བྱས་པ་དང་། ཧོང་ཀོང་དང་རྒྱལ་སྤྱི་ནས་ངོ་རྒོལ་སྐྱོན་བརྗོད་དང་ཐུགས་འཚབ་མུ་མཐུད་བཞིན་པ་རེད་འདུག། ཕྱི་ཚུལ་གྱི་རྣམ་པ་ཙམ་ལས་དམར་ཤོག་ཚོགས་པའི་བཀའ་གསུང་ཅི་སྒྲུབ་ལ་མཐོང་ཚུལ་ཡོད་པའི་མི་དམངས་འཐུས་མི་ཚོགས་པ་ཟེར་བ་དེས་པེ་ཅིང་དུ་ཁ་ས་མཇུག་བསྡོམས་ཀྱི་གསལ་བསྒྲགས་ཀྱི་ནང་ལ། ཧོང་ཀོང་ལ་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཁྲིམས་ཟེར་བ་དེ་བཟོ་དོན་ལ་ཚོགས་བཅར་བ་དྲུག་མེད་པ་དང་གཅིག་གིས་དགག་བྱ་བྱས་ཀྱང་། འཐུས་མི་2878ཀྱིས་མང་མོས་བྱས་པ་གསལ་བསྒྲགས་བྱས་སོང་། ད་ནས་ཟླ་བ་ཁ་ཤས་ཀྱི་ནང་ཚུད་ལ་དམར་ཤོག་ཚོགས་པའི་རྒྱུན་ལས་ཨུ་ཡོན་ལྷན་ཁང་ཟེར་བ་དེས་ཁྲིམས་དེའི་ནང་དོན་ངོ་མ་དང་ཞིབ་ཕྲ་ཐག་གཅོད་གཏན་འབེབས་བྱ་འཆར་འདུག། པེ་ཅིང་གི་བྱེད་སྟངས་དེ་ལྟར་ནི་ཧོང་ཀོང་གི་ས་གནས་ཁྲིམས་བཟོ་ལྷན་ཚོགས་རྩིས་མེད་བཏང་བ་ཞིག་དང་། ཧོང་ཀོང་གི་དམངས་གཙོ་དང་རང་དབང་ལ་དོ་དམ་བྱས་པའི་མཐོང་ཚུལ་ཧོང་ཀོང་ཙམ་དུ་མ་ཚད་གང་སར་བྱུང་ནས། རྒྱལ་སྤྱིའི་གཞུང་དང་རྒྱལ་ཁབ་མང་པོས་པེ་ཅིང་ལ་སྐྱོན་བརྗོད་གནང་བཞིན་འདུག། ཁ་ས་པེ་ཅིང་ནས་གསལ་བསྒྲགས་དེ་བྱས་མ་ཐག་ཉི་ཧོང་གིས་ཐུགས་འཚབ་ཆེན་པོ་རྔམ་སྟོན་གནང་པ་དང་། དེ་མ་ཐག་ཞིག་ལ་ཨ་མི་རི་ཀ་དང་དབྱིན་ཡུལ། ཁ་ན་ཌ། ཨོ་སི་ཀྲེ་ལི་ཡ་བཅས་པས་ཟུང་འབྲེལ་གྱི་ཐོག་ཡིག་ཐོག་ནས་བསྒྲགས་གཏམ་བཏོན་ཏེ་ཐུགས་འཚབ་ཧ་ཅང་ཟབ་པོ་བསྟན་གནང་སོང་། པེ་ཅིང་གི་ཐད་ཀར་བཀོད་ཁྱབ་དེ་འདྲ་ནི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ཚུལ་དུ་ཡོད་པའི་ཧོང་ཀོང་ལ་རང་སྐྱོང་རང་སྲིད་ཀྱི་ཐོབ་ཐང་ཡོད་པ་དེ་བརྡལ་བཤིག་བཏང་པ་ཞིག་དང་། ཧོང་ཀོང་རང་གི་ཁྲིམས་བཟོ་གྲོས་ཚོགས་མ་བརྒྱུད་པར་པེ་ཅིང་ནས་ཐད་ཀར་ཁྲིམས་དང་ཁྲིམས་གཅོད་བཀོད་ཁྱབ་ནི། ཧོང་ཀོང་གི་མི་མང་གི་ཐོབ་ཐང་དང་རང་དབང་བཅད་པ་ཞིག་ཆགས་པས། 1980ནང་ལ་ཧོང་ཀོང་གི་ཐད་ལ་དབྱིན་ཇི་དང་རྒྱ་ནག་གཉིས་ཀྱིས་མཉམ་འབྲེལ་རྒྱལ་ཚོགས་སུ་ཟུང་འབྲེལ་གྱི་གསལ་བསྒྲགས་ནང་ལ་རྒྱ་ནག་གཞུང་གིས་ཁས་ལེན་དམ་བཅའ་བྱས་པ་རྣམས་འགལ་གྱི་ཡོད་པ་སྐྱོན་བརྗོད་གནང་སྟེ། ཧོང་ཀོང་གི་མི་མང་དང་ས་གནས་གཞུང་བཅས་པ་ཀུན་གྱིས་མོས་མཐུན་ཡོད་པ་ཞིག་རྒྱ་ནག་གཞུང་གིས་ཐབས་ལམ་སྟོན་དགོས་པ་སྐུལ་མ་གནང་སོང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཕམ་ཕེ་མཆོག་གིས་ལྷག་པའི་ཉིན་ཨ་རིའི་ཁྲིམས་བཟོ་གྲོས་ཚོགས་ལ་ཧོང་ཀོང་ནི་རྒྱ་ནག་གཞུང་གི་འོག་ཏུ་རང་སྲིད་རང་སྐྱོང་ཅན་ཞིག་ད་ཆ་མིན་པ་ཞུས་འདུག། ཨ་མི་རི་ཀའི་གཞུང་སའི་སྒྲིག་གཞིའི་ནང་ལ་ཕྱི་སྲིད་ལྷན་ཁང་གིས་ཧོང་ཀོང་གི་གནས་བབ་ཀྱི་སྐོར་ལ་ཨ་མི་རི་ཀའི་གྲོས་ཚོགས་ལ་སྙན་སེང་ཞུ་དགོས་ཀྱི་ཡོད་པ་རེད། གལ་ཏེ་ཕྱི་སྲིད་དྲུང་ཆེ་ཕམ་ཕེ་གི་གཟིགས་ཚུལ་ལ་གྲོས་ཚོགས་དང་འཛིན་སྐྱོང་སྲིད་འཛིན་གྱིས་ངོས་ལེན་གནང་ན། ད་བར་དུ་ཧོང་ཀོང་རང་སྲིད་རང་སྐྱོང་ཞིག་ལ་ངོས་འཛིན་ནས་ཨ་མི་རི་ཀས་ཧོང་ཀོང་ལ་དམིགས་བསལ་གྱི་ཐོབ་ཐང་གནང་ཡོད་པ་རྣམས་མེད་པ་བཟོ་ཉེན་སོགས་ཀྱི་ཤུགས་རྐྱེན་འབྱུང་སྲིད་པ་རེད་འདུག། ཨ་མི་རི་ཀ་དང་རྒྱ་ནག་གི་ཕྱི་འབྲེལ་གྱི་ནང་ལ་འགལ་བ་སྣ་ཚོགས་བསྲིངས་པའི་སྐབས་འདིར། ཨ་མི་རི་ཀའི་སྐུལ་མའི་འོག་ཁ་ན་ཌས་ཉེ་ལམ་བཀག་སྐྱིལ་བྱས་པའི་རྒྱ་མིའི་བཟོ་ཚོང་ཁང་ཆེན་པོ་ཧྭ་ཝེ་གི་སྦྱིན་བདག་གི་བུ་མོ་མེང་ཝེན་ཀྲོའུ། ཁ་ན་ཌས་ཨ་མི་རི་ཀར་རྩིས་སྤྲད་སྲིད་པའི་དོན་རྐྱེན་ཞིག་ཁ་ན་ཌའི་ཁྲིམས་ཁང་དུ་གཟའ་འཁོར་འདིར་བྱུང་བ་གསན་རོགས་གནང་། པ་སངས་དབྱངས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་ནག་གི་འཕྲུལ་རིག་ལག་རྩལ་ཐད་ཀྱི་བཟོ་ཚོང་ཁང་གྲགས་ཅན་ཧྭ་ཝེ་གི་སྦྱིན་བདག་གི་བུ་མོ་དང་། དཔལ་འབྱོར་ཐད་ཀྱི་སྤྱི་ཁྱབ་འགན་འཛིན་མེང་ཝེན་ཀྲོའུ་ལ་ཨ་མི་རི་ཀར་རྩིས་སྤྲོད་བྱེད་རྒྱུའི་ཁྲིམས་ཐོག་གི་ཆ་རྐྱེན་ཁག་ཚང་མ་ཚང་ཡོད་པའི་ཁྲིམས་ཐོག་གི་ཐག་གཅོད་ཞིག་གསལ་བསྒྲགས་གནང་ཡོད་པ་རེད། ཨ་མི་རི་ཀའི་གཞུང་ནས་མེང་ཝེན་ཀྲོའུ་དང་ཧྭ་ཝེ་བཟོ་ཚོང་ཁང་ནས་ཨ་མི་རི་ཀས་ཨི་རན་གྱི་ཐོག་ལ་དཔལ་འབྱོར་ཉེས་ཆད་འགེལ་ཡོད་པ་ཁག་ལ་རྩིས་མེད་ཀྱིས། ཨི་རན་དང་ཚོང་འབྲེལ་ཁག་མུ་མཐུད་དེ་ཁྲིམས་འགལ་གྱི་ཐོག་ནས་བྱས་ཡོད་པའི་ཉེས་འཛུགས་ཀྱི་འོག་ཁོ་མོ་ཁ་ན་ཌ་གི་གནམ་ཐང་དུ་བབས་ཚུགས་བྱས་པ་དང་སྐབས་བསྟུན་ཏེ། 2018ལོའི་སྤྱི་ཟླ་12པའི་ཚེས་1གི་ཉིན་མོ་ཨ་མི་རི་ཀའི་གཞུང་གི་རེ་འདུན་ལྟར་ཁ་ན་ཌ་ནས་འཛིན་བཟུང་གིས། ད་བར་དུ་ཟླ་བ་18ཙམ་གྱི་རིང་བཟང་བཙོན་དུ་བཀག་ཉར་བྱེད་མུས་ཡིན་པ་རེད། ཁ་ན་ཌ་གི་བྷི་རི་ཊིཤ་ཀོ་ལོམ་བི་ཡ་མངའ་ཁུལ་གྱི་མཐོ་རིམ་ཁྲིམས་ཁང་གི་ཁྲིམས་དཔོན་ཆེན་མོ་ཧེལ་ཏར་ཧོམ་སི་ཀྱིས་མེང་ཝེན་ཀྲོའུ་ལ་ཉེས་འཛུགས་ཕོག་པའི་བྱ་སྤྱོད་ཁག་གིས་ཨ་མི་རི་ཀའི་ཁྲིམས་གཞི་དང་རྩ་འགལ་བྱས་ཡོད་པའི་ཁར། ཁ་ན་ཌ་གི་ཁྲིམས་ལུགས་དང་ཡང་རྩ་འགལ་བྱས་ཡོད་མིན་གྱི་ཐོག་ལ་ཁྲིམས་བཤེར་གྱིས། ཨ་རིའི་གཞུང་གི་རེ་འདུན་ལྟར་ཨ་རིར་རྩིས་སྤྲོད་བྱེད་དགོས་མིན་གྱི་ཐོག་ལ་ཉེ་ཆར་སྤྱི་ཟླ་5པའི་ཚེས་20ཐམ་པ་ནས་24འི་བར་དུ། ཁྲིམས་ཞིབ་ཁག་གནང་བའི་རྗེས་སུ། ཁོ་མོའི་བྱ་སྤྱོད་ཁག་གིས་ཨ་རིའི་ཁྲིམས་དང་འགལ་བ་དང་འདྲ་མཚུངས་ཁ་ན་ཌ་གི་ཁྲིམས་དང་ཡང་རྩ་འགལ་བྱས་ཡོད་པས། རྒྱལ་ཁབ་གཉིས་བར་ཁྲིམས་འགལ་ཉེས་ཅན་པ་རྩིས་སྤྲོད་བྱེད་རྒྱུའི་ཁྲིམས་ཐོག་གི་ཆ་རྐྱེན་ཁག་ཚང་མ་ཚང་ཡོད་པའི་ཐག་གཅོད་ཞིག་གནང་ཡོད་པ་རེད། རྒྱ་ནག་གཞུང་ནས་ཐག་གཅོད་དེར་ངོས་ལེན་མེད་པ་དང་ངོ་རྒོལ་མཐའ་གཅིག་ཏུ་ཡོད་ཅེས་བརྗོད་པ་དང་། ཨ་མི་རི་ཀས་ཧྭ་ཝེ་བཟོ་ཚོང་ཁང་ལ་སྡང་ཟུག་བྱེད་པ་དང་དེ་ལ་ཁ་ན་ཌ་ནས་རོགས་འདེགས་བྱེད་ཀྱི་ཡོད་པ་སོགས་ལ་སྐྱོན་བརྗོད་བྱས་ཡོད་པ་དང་། ཚེས་27གྱི་ཉིན་མོ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ལི་ཅན་གྱིས། 加方应当切实纠正错误。 གསར་འགོད་ལྷན་ཚོགས་ཀྱི་ཐོག་ལ་ཁ་ན་ཌ་གཞུང་ནས་མང་ཝེ་ཀྲུང་འཕྲལ་དུ་གློད་གྲོལ་དགོས་རྒྱུ་དང་ཁོ་མོ་རྒྱ་ནག་ལ་བདེ་ཐང་གི་ཐོག་ནས་ཕྱིར་ལོག་མ་བྱས་ཚེ་རྒྱ་ནག་དང་ཁ་ན་ཌ་གི་འབྲེལ་ལམ་ལ་གནོད་འཚེ་ཚབས་ཆེ་ཡོང་རྒྱུ་རེད་ཅེས་པའི་ཉེན་བརྡ་ཡང་བཏང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་བརྙན་འཕྲིན་ལས་ཁུངས་ABCཡིས་ནད་ཡམས་འདིའི་དུས་སྐབས་ལ་ལམ་སྟོན་བཀའ་འདྲི་ཞུས་པ་དང་། ནད་ཡམས་ཆེན་པོའི་སྡུག་བསྔལ་གྱི་སྐབས་འདིར་དུས་དང་གནས་སྟངས་ཀྱི་དགོས་པ་ལ་གཟིགས་ནས་༸གོང་ས་ཆེན་པོས་སྙིང་རྗེའི་རང་གཟུགས་སྤྱན་རས་གཟིགས་དབང་ཐུགས་རྗེ་ཆེན་པོའི་བཀའ་དབང་སང་ཉིན་གནང་རྒྱུར་སྟ་གོན་ད་རིང་བཀའ་དྲིན་སྩལ་གནང་འདུག། འདས་མ་ཐག་པའི་ཟླ་བ་5ལྷག་ཙམ་གྱི་ནང་ཚུད་ལ་ཏོག་དབྱིབས་ནད་དུག་གི་འགོས་ནད་གསར་པ་འདི་ད་ཆ་འགྲོ་བ་མི་ཁྱོན་ས་ཡ་5དང་འབུམ་8ལྷག་ལ་ཁྱབ་ཅིང་། མི་358,000ལྷག་གྲོངས་ཏེ། བཅོས་ཐབས་རྩད་མ་ཆོད་པར་སྡུག་བསྔལ་མུ་མཐུད་པའི་སྐབས་འདིར། འཛམ་བུ་གླིང་འདིའི་གང་སར་ནད་ཡམས་ཁྱབ་གདལ་ཟློག་ཐབས་དང་སྟངས་འཛིན་གྱི་སླད་དུ་མིའི་མཉམ་འཛོམས་ཀྱི་བྱེད་སྒོ་རྣམས་ལ་བཀག་སྡོམ་དང་ཟོན་སྣ་ཚོགས་གཟའ་འཁོར་མང་པོ་མུ་འབྲེལ་ནས་མུ་མཐུད་པའི་སྐབས་འདིར། གང་ས་ནས་སྤྱི་སྒེར་འདྲ་མིན་གྱིས་གསོལ་འདེབས་ཞུས་པ་ལྟར། དཀའ་ངལ་ཆེ་བའི་དུས་འདིར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམ་པའི་ཆོས་ཀྱི་གསུང་ཆོས་ཤིག་དྲ་ལམ་བརྒྱུད་ནས་འདི་ཟླའི་ཟླ་དཀྱིལ་ལ་བཀའ་དྲིན་སྩལ་གནང་མཛད་པ་དང་། སླར་ཡང་ཕྱི་ལྟར་གསོལ་འདེབས་ཞུས་ཡོད་པ་ལྟར། དེ་རིང་གཟའ་པ་སངས་བཞི་པ་ས་ག་ཟླ་བའི་བོད་ཚེས་7ཕྱི་ཟླ་5པའི་ཕྱི་ཚེས་29འི་སྔ་དྲོར་དྲ་ལམ་བརྒྱུད་ནས་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དང་འཛམ་གླིང་ཁྱོན་གྱི་དད་ལྡན་པ་ཡོངས་ལ་ཁྱབ་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་ཆེན་པོའི་བཀའ་དབང་བཀའ་དྲིན་སྩལ་གནང་རྒྱུའི་སྟ་གོན་ད་རང་སྔ་དྲོ་གནང་སོང་། སང་ཉིན་གཟའ་སྤེན་པ་ཕྱི་ཟླ་5པའི་ཚེས་30སྔ་དྲོར་དུས་དང་གདུལ་བྱ་གནས་སྟངས་གང་ཐད་ཀྱི་དགོས་པ་གོང་དུ་བཏང་གནང་མཛད་དེ། སྡུག་བསྔལ་གྱི་ནང་དུ་ཡོད་པའི་སྐྱེ་འགྲོ་རྣམས་ཀྱི་སླད་དུ་༸གོང་ས་ཆེན་པོ་མཆོག་གིས་ཐུགས་རྗེ་ཆེན་པོའི་བཀའ་དབང་བཀའ་དྲིན་སྩལ་གནང་གི་འདུག། ཐུགས་སྣང་ཡོད་པ་ཀུན་གྱིས་དགའ་ལྡན་ཕོ་བྲང་གི་བོད་ཡིག་གི་དྲ་རྒྱ་རྒྱལ་བ་རིན་པོ་ཆེ.comདང་དབྱིན་ཡིག་གི་དྲ་རྒྱ་dalailama.com། དེ་བཞིན་རྒྱ་གར་གྱི་གཞུང་སྐད་དང་རྒྱ་ཡིག་སོགས་པ་སྐད་ཡིག་སྣ་ཚོགས་ཀྱི་ཕོ་བྲང་གི་དྲ་རྒྱ་ཁག་དང་Facebookའམ་ངོ་དེབ་དང་Live Stream་YouTubeསོགས་པའི་ནང་གི་ཕོ་བྲང་གི་དྲ་ཤོག་ལ་བཅར་ན་བཀའ་ཁྲིད་དང་བཀའ་དབང་རྣམས་ཀྱི་བྱིན་རླབས་ཞུ་རྒྱུ་འདུག། དྲ་ལམ་ནས་བཀའ་དབང་ཞུ་དུས་ས་ཕྱོགས་ཀུན་ཏུ་ནད་ཡམས་སྟངས་འཛིན་ཐབས་ཀྱི་སྤྱོད་ལམ་དང་སྒྲིག་གཞི་ཀུན་གྱིས་དུས་ཀུན་ཏུ་བརྩི་སྲུང་གནང་དགོས་པ་རེ་སྐུལ་གནང་འདུག། ཡང་མདང་དགོང་ཨ་མི་རི་ཀའི་བརྙན་འཕྲིན་ABCཡི་ལས་རིམ་ཆེ་གྲས་Nightlineགྱིས་ནད་ཡམས་འདིའི་སྡུག་བསྔལ་གྱི་སྐབས་སུ་ལམ་སྟོན་ཞུས་པའི་བཀའ་འདྲི་ཞིག་རྒྱང་སྲིང་གནང་སོང་། ཨ་མི་རི་ཀ་ནི་ནད་ཡམས་འདིས་མི་102,000བརྒལ་བར་སྲོག་སྐྱོན་བཏང་ནས་ནད་ཡམས་འདིའི་ནད་པ་དང་སྲོག་སྐྱོན་མང་ཤོས་བྱུང་སའི་རྒྱལ་ཁབ་རེད། ནད་ཡམས་བཏབ་མཁན་གྱི་ནད་དུག་གསར་པ་འདིས་མིའི་གཤིས་ཀ་ལ་འགྱུར་བ་གཏང་གི་རེད་བཀའ་གནང་འདུག། དུས་འདིའི་སྐབས་སུ་སྙིང་རྗེ་སྟེ་གོ་དོན་ནི་ཉམ་ཐག་པ་སྡུག་བསྔལ་ལས་བྲལ་བའི་ལྟ་སྤྱོད་དང་དུ་ལེན་དགོས་པ་དང་། གཞན་ལ་སྙིང་རྗེའི་བརྩེ་སེམས་དེ་ལྟར་བཅངས་པ་ནི་སོ་སོའི་བདེ་སྐྱིད་ཀྱི་རྒྱུ་ཡིན་པ་དང་། སོ་སོ་ཁོ་ནའི་ཁེ་ཕན་གཙོ་བོར་འཛིན་རྒྱུ་ནི་རྒྱང་རིང་པོ་མ་མཐོང་པ། ཕུགས་ཐག་མེད་པ། མཐོང་རྒྱ་གུ་དོག་པོ། གླེན་རྟགས་ཆགས་པ། སྤྱི་དང་གཞུང་གཉིས་ཐད་ཀྱི་རིམ་པར་༸གོང་ས་ཆེན་པོས་ལམ་སྟོན་གནང་འདུག། གསར་འགོད་པའི་དྲི་བ་སྣ་ཚོགས་ལ་བཀའ་ལན་གནང་པའི་སྐབས་སུ་༸གོང་ས་ཆེན་པོས་ཨ་མི་རི་ཀ་ལྟ་བུས་སྤྱི་སེམས་དང་འགྲོ་བ་མིའི་ཐུན་མོང་གི་ཁེ་ཕན་གོང་དུ་བཀུར་བའི་སྲིད་བྱུས་འཛིན་ནས་རྒྱལ་སྤྱིའི་དབུ་ཁྲིད་ན་རང་གཞན་ཀུན་ལ་ཁེ་ཕན་དང་བདེ་སྐྱིད་ཆེ་བ་ཡོད་པ་དང་། རྒྱ་ནག་ལྟ་བུར་མཚོན་ན་འགྲོ་བ་མི་དུང་ཕྱུར་10ལྷག་ཡོད་ས་ཞིག་ཡིན་པ་དེར་རང་དབང་ཆེ་བ་ལོངས་སྤྱོད་བྱ་རྒྱུ་ཡོང་བའི་ཐུགས་སྨོན་རྟག་ཏུ་མཛད་གནང་གི་ཡོད་པ་དང་། རྒྱ་མི་མང་དུང་ཕྱུར་དེ་དག་ལ་རང་དབང་ཆེ་བ་བྱུང་ན་བྱམས་སྙིང་རྗེའི་ཆོས་ཀྱི་ཐོས་བསམ་སྒོམ་གསུམ་གྱི་སློབ་སྦྱོང་བྱ་རྒྱུ་དང་། ཉམས་ལེན་དོན་ཐོག་སྐྱེལ་ཐུབ་པའི་ཆོས་དད་ཀྱི་རང་དབང་འབྱུང་གཞི་ཡོད་པ་གསལ་ཁ་མཛད་འདུག་པ་མ་ཚད། འཛམ་གླིང་རྒྱ་ཁྱབ་ཀྱི་ནད་ཡམས་འདིས་རྒྱ་ནག་ཐད་འགྱུར་བ་ཡོང་རྒྱུ་བཀའ་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐྱེ་འགྲོའི་སྡུག་བསྔལ་དང་དུས་དང་གནས་སྟངས་ཀྱི་དགོས་པ་ལ་གཟིགས་ནས་སྐྱེ་འགྲོའི་རྒྱུད་སྨིན་པའི་སླད་དུ་སྙིང་རྗེའི་རང་གཟུགས་སྤྱན་རས་གཟིགས་ཀྱི་བཀའ་དབང་གི་བྱིན་རླབས་གང་སར་ཁྱབ་པ་ཞིག་དྲ་ལམ་བརྒྱུད་ནས་གནང་པ་ལ། སྦིར་ནས་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་མཆོག་གིས་སྐྱོན་བརྗོད་དང་མཚན་སྨད་ཤུགས་ཆེ་སྤེལ་བ་ལ་མང་པོར་བློ་ཕམ་རྒྱ་ཆེ་བྱུང་བ་དང་། སྤྲུལ་སྐུ་མཆོག་གིས་བཟོད་གསོལ་ཞུ་དགོས་པ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁ་སང་གསུངས་འདུག། ཞིབ་ཕྲ་རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ནད་དུག་དང་འབྲེལ་བའི་བདུན་རེའི་གསར་འགོད་གསལ་བཤད་དེ་དངོས་སུ་དབུ་འཛུགས་མ་གནང་གོང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉེ་ཆར་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་སྤྱི་ཚོགས་དྲ་ལམ་བརྒྱུད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་པ་དེར་ངོ་རྒོལ་དང་འབྲེལ། ཁོང་གིས་མགོན་པོ་གང་ཉིད་ལ་བཟོད་གསོལ་ཞུ་དགོས་སྐོར་འདི་ལྟར་གསུངས་གསལ། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ནས་༸གོང་ས་མཆོག་མཚན་སྨད་ཞུ་བའི་སྐོར་ལ་ང་ཚོའི་བཀའ་ཤག་གིས་གསལ་བཤད་གནང་གྲུབ་པ་ཡིན། དེ་ཡིན་ན་ཡང་ད་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ཐོག་ནས་ད་ལན་༸གོང་ས་མཆོག་ལ་མཚན་སྨད་ཞུ་ཡ་དེ་ལ་ཧ་ལས་པའི་ བློ་ཕམ་ཆེན་པོ་ཡོད། རྩ་བ་ཉིད་ནས་མོས་མཐུན་བྱས་མེད། ཁོང་གིས་ཡིན་པ་ཡིན་ནའི་ཡང་གོང་ས་མཆོག་བཀའ་དྲིན་མཁྱེན་པའི་ཐོག་ནས་བཟོད་གསོལ་ཞུ་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། ཉེ་ཆར་སྤྱི་ཚོགས་དྲ་ལམ་ཐོག་སྤྱི་ཟུར་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་ལགས་ཀྱིས་དབང་བསྐུར་རྒྱུ་དེ་བཞིན་གསང་བ་བྱ་དགོས་པ་ཞིག་ལས་དྲ་ཐོག་བཅས་པར་གནང་ཐབས་མེད་ཚུལ་སྐོར། རིང་མིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རྗེ་ཆེན་པོའི་བཀའ་དབང་སྩལ་གནང་མཛད་རྒྱུ་དེ་དཔེར་བརྗོད་དུ་ལུང་འདྲེན་གྱིས་དེ་དག་བསྟན་པ་ཉམས་པ་དང་བཤིག་ཚུལ་དུ་འགྲེལ་བརྗོད་གནང་བའི་སྒྲ་འདི་ཁྱབ་བཞིན་འདུག་པས། ཏཱ་ལའི་བླ་མས་སང་ཉིན་ཐུགས་རྗེ་ཆེན་པོ་གི་དབང་ཆེན་བསྐུར་འོང་ཟེར་བ་ཉི་མ་གཉིས་ལ། འཛམ་བུ་གླིང་མི་ཐམས་ཅད་ལ་ཊི་ཝི་ནང་། ད་དེ་སོགས་བསྟན་པ་བཤིག་པའི་སྟ་རེ་ངོ་མ་དེ་ད་བཟོ་ཧོ་རེད། ཕྱི་ཚེས་26ཉིན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་སྐུ་ཉིད་ཀྱི་ལས་ཤོག་ཐོག་དོན་ཚན་གསུམ་ཅན་གྱི་གསལ་བཤད་ཅིག་སྤེལ་གནང་མཛད་པའི་ནང་། དོན་ཚན་དང་པོ་དེར་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་རིན་པོ་ཆེ་ནི་རྣམ་ཀུན་རང་ལ་གཟིགས་ཚོར་ཇི་བྱུང་འཛེམ་ཟོན་མེད་པར་གསུང་མཁན་ཞིག་ཡིན་པས། རང་ལ་ཐུགས་ཚོར་གང་བྱུང་བ་ཞལ་ནས་ཐལ་བ་ཞིག་ལས་རྒྱབ་ལྗོངས་དམིགས་ཡུལ་གཞན་ཞིག་ཡོད་པར་ཡིད་ཆེས་མེད་སྐོར་གསུངས་ཡོད་སྟབས། དོན་ཚན་དེར་གཞིགས་ནས་མང་ཚོགས་ཚོས་མགོན་པོ་གང་གི་མཚན་སྙན་སྲུང་སྐྱོབ་གནང་རྒྱུའི་ལས་འགན་གཙོ་བོ་བོད་མིའི་སྒྲིག་འཛུགས་དང་། ལྷག་པར་མཚན་གནས་རྗེས་འབྲེལ་གྱི་ཆོས་རིག་ལས་ཁུངས་ལ་ཡོད་ཀྱང་། ཆོས་རིག་བཀའ་བློན་མཆོག་གིས་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་ལ་རྒྱབ་སྐྱོར་གནང་གི་ཡོད་ཚུལ་བརྗོད་ནས། བཀའ་ཤག་དང་ཆོས་རིག་ལས་ཁུངས་གཉིས་ཀར་སྐྱོན་བརྗོད་གནང་མཁན་ཡང་མི་ཉུང་བ་ཞིག་བྱུང་ཡོད་པ་རེད། དེའི་རྗེས་དེ་ཉིན་རང་སྤྱི་ཟུར་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་ལགས་ཀྱིས་ཆོས་རིག་བཀའ་བློན་མཆོག་ལ་ལན་འདེབས་གསལ་བཤད་ཅིག་གནང་བའི་ནང་། སྤྱིར་གུས་པས་ཉེ་ཆར་བཤད་པའི་སྐད་ཆ་ཞིག་མི་གཞན་གྱིས་བཅད་གཏུབ་མང་པོ་བྱས་ནས་སྤྱི་ཚོགས་དྲ་ལམ་ཁག་ཏུ་ཁྱབ་སྤེལ་བཏང་ཡོད་ཚུལ་དང་། མི་རིང་བར་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་ཐུགས་རྗེ་ཆེན་པོའི་དབང་ཆེན་སྟ་གོན་དང་དངོས་གཞི་གཉིས་ཀ་ཡོད་པ་ཞིག་སྩོལ་སྩལ་མཛད་འཆར་ཡོད་པའི་གསལ་བསྒྲགས་དེ་བྱས་རྗེས། མ་འོངས་པར་དབང་གནང་མཁན་ཐམས་ཅད་ཀྱིས་དེ་ལ་མིག་དཔེ་བལྟས་ནས། འདི་ལྟ་བུ་གནང་ཡོང་ན་རྒྱུད་སྡེ་ཁག་གི་དགོངས་དོན་དང་མཐུན་གྱི་མི་འདུག་བསམ་ནས་གུས་པས་བསམ་ཚུལ་འདི་བཤད་པ་ཡིན་ཞེས་འཁོད་འདུག། རྗེས་སུ་ཆོས་རིག་བཀའ་བློན་མཆོག་ནས་གསལ་བཤད་གནང་བ་དེ་བཞིན་བོད་མིའི་སྒྲིག་འཛུགས་དང་བཀའ་ཤག་གི་སྐུ་ཚབ་མིན་པར་ཁོང་རང་ཉིད་སྒེར་གྱི་དགོངས་ཚུལ་ཡིན་སྐོར་ཞིག་དྲ་ཐོག་ཏུ་འགྲེལ་བརྗོད་གནང་འདུག་ཀྱང་། སྤྱི་ཚོགས་དྲ་ལམ་ཁག་ཏུ་སྐུ་ཉིད་དང་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་གཉིས་ཀར་མུ་མཐུད་སྐྱོན་བརྗོད་དང་ངོ་རྒོལ་ཡོད་སྐོར་གྱི་ཛ་དྲག་གསལ་བསྒྲགས་སྤེལ་མཁན་བྱུང་བའི་རྗེས། སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་གྱིས་མཚན་སྨད་ཞུས་པ་དེར་བོད་མིའི་སྒྲིག་འཛུགས་བཀའ་ཤག་ལ་བློ་ཕམ་ཚད་མེད་དང་། བྱ་སྤྱོད་དེ་བཞིན་ནོར་འཁྲུལ་དུ་ངོས་འཛིན་ཞུ་གི་ཡོད་ཅེས་གཞུང་འབྲེལ་དྲ་རྒྱ་བརྒྱུད་གསལ་བསྒྲགས་གནང་འདུག། ད་ལན་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་ནས་གོང་ས་མཆོག་ལ་མཚན་སྨད་ཞུས་པ་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་ཞུ་ཡ་ཡིན། འདི་ངའི་ལངས་ཕྱོགས་འདི་དེ་སྔའི་ཡིན། ད་ལྟའི་ཡིན། མ་འོངས་པ་ཡིན། གོང་ས་མཆོག་ང་ཚོའི་རྩ་བའི་བླ་མ་རེད། ཁོང་གི་བཀའ་དྲིན་དང་མཛད་འཕྲིན་ལ་བརྟེན་ནས་ང་ཚོ་ཚང་མ་མགོ་བཀྱག་བྱས་ལངས་བྱས་འགྲོ་ཐུབ་པ་ཆགས་བསྡད་ཡོད་རེད། གནད་དོན་དེ་དང་འབྲེལ་དེ་རིང་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ནས་ཀྱང་སྐུ་ཉིད་ཀྱི་ལས་ཤོག་ཐོག་བཟོད་གསོལ་དང་གསལ་བཤད་ཅེས་པ་ཞིག་སྤེལ་གནང་འདུག་པ་དང་། དེའི་ནང་བཀའ་བློན་མཆོག་དང་སྤྱི་ཟུར་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་ལགས་གཉིས་དབར་སྒེར་གྱི་འབྲེལ་བ་གང་ཡང་མེད་པ་མ་ཟད། ཁོང་སྐྱོབ་ཐབས་དང་དག་འབུད་བྱ་ཐབས་བྱ་རྒྱུའི་བསམ་སྦྱོར་ལྟ་ཅི། ཀུན་སློང་ཙམ་མེད་སྐོར་གསུངས་ཏེ། དེའི་ཐད་ཐུགས་དོགས་རྩ་བ་ནས་མ་གནང་རོགས་ཞེས་ཞུ་སྐུལ་ནན་པོ་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་དེ་ཚོའི་སྐབས་ལ་བོད་ཀྱི་ས་མཚམས་ཀྱི་ས་ཁུལ་ཁ་ཤས་རང་དུ་རྒྱ་མིའི་དམག་མི་དང་རྒྱ་གར་གྱི་དམག་མིའི་དབར་འཁོན་འཛིང་བྱས་པ་དང་། ཨ་མི་རི་ཀའི་སྲིད་འཛིན་ཁྲོམ་མཆོག་གིས་བར་འདུམ་གནང་ཆོག་པ་གསུངས་པ་སོགས་ཀྱི་གནས་ཚུལ་གསན་རོགས་གནང་། བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། གཟའ་ལྷག་པའི་ཉིན་སྲིད་འཛིན་ཌོ་ནལ་ཁྲོམ་གྱིས་སྤྱི་ཚོགས་དྲ་རྒྱ་Twitter་བརྒྱུད་རྒྱ་གར་དང་རྒྱ་ནག་གི་ས་མཚམས་སུ་འབར་བཞིན་པའི་རྩོད་པར་ཨ་མི་རི་ཀས་བར་འདུམ་བྱེད་འདོད་ཡོད་པ་དང་བྱེད་ཐུབ་པ་རྒྱལ་ཁབ་གཉིས་ཀར་བཤད་ཡོད་ཅེས་འཕྲིན་ཡིག་ལམ་ནས་བར་འདུམ་གནང་འདོད་ཡོད་པའི་བཀའ་མོལ་དེ་གསུངས་ཡོད་པ་རེད། དེའི་སྐབས་སུ་རྒྱ་གར་དང་རྒྱ་ནག་གིས་དངོས་སུ་སྟངས་འཛིན་གྱི་ས་ཐིག་གི་ས་གནས་ལ་དྭགས་ཀྱི་སྤང་གོང་མཚོ་དང་གལ་ཝན་ལུང་གཤོང་སོགས་ས་ཆ་ཁག་ཅིག་ཏུ་རྒྱ་གར་དང་རྒྱ་ནག་གི་དམག་མི་ཕན་ཚུན་གདོང་དང་གདོང་སྟེང་ནས་ལངས་ཡོད་པ་དང་། རྒྱ་གར་ལས་ལྷག་པ་རྒྱ་ནག་གི་དམག་མི་འཕར་མ་1000བརྒལ་བ་བཏང་ཡོད་པ་གནས་ཚུལ་ཡོང་ཁུངས་ཀྱིས་བཤད་ཡོད་པའི་ཐད་ལ། རྒྱ་ནག་གཞུང་གི་རྒྱུན་ལྡན་གྱི་གསར་འགོད་སྐོང་ཚོགས་ཐོག་ལན་འདེབས་གནང་པའི་སྐབས་སུ། 目前，中印边境地区的局势总体是稳定的。 ད་ལྟ་རྒྱ་ནག་དང་རྒྱ་གར་གྱི་ས་མཚམས་སུ་གནས་སྟངས་བརྟན་པོ་དང་སྟངས་འཛིན་ཐུབ་པ་ཡོད། རྒྱ་ནག་དང་རྒྱ་གར་ལ་ས་མཚམས་གནད་དོན་སེལ་རྒྱུའི་འགྲོ་སྟངས་དང་འབྲེལ་མཐུད་ཀྱི་བརྒྱུད་ལམ་ཡོངས་སུ་རྫོགས་པ་ཡོད་པས། ཕྱོགས་གཉིས་ཀས་འབྲེལ་ཡོད་དཀའ་ངལ་གྲོས་མོལ་དང་སློབ་སྟོན་བྱས་པ་བརྒྱུད་སེལ་ཐུབ་ཡོད། 有关问题。 གཟའ་ལྷག་པའི་ཉིན་རྒྱ་གར་ཕྱོགས་ནས་ས་མཚམས་ཀྱི་གདོང་ཐུག་གི་གནས་ཚུལ་དེ་འཇམ་དུ་མུ་མཐུད་ནས་བཏང་འདུག་པས། རྒྱ་གར་གྱི་བློན་ཆེན་དང་དམག་དཔོན་ཟུར་པ་ཝི་ཁེ་སིང་གིས། Difference in perception of the line of actual control between the two countries. གཙོ་བོ་རྒྱལ་ཁབ་གཉིས་ཀྱི་དངོས་སུ་སྟངས་འཛིན་གྱི་ས་ཐིག་ངོས་འཛིན་བྱེད་ཕྱོགས་ལ་ཁྱད་པར་ཡོད་ཙང་། སྐོར་གཡེང་བྱེད་སྐབས་དམིགས་བསལ་དབྱར་ཁར་འགྲུལ་ལམ་སྒོ་ཕྱེ་བ་དང་མཉམ་དུ་གདོང་ཐུག་བྱུང་གི་ཡོད་པ་དང་། དེ་ལྟ་བུ་གདོང་ཐུག་དེ་སྔོན་ནས་བྱུང་མྱོང་ཡོད་པ་རེད། ཕྱོགས་གང་ཞིག་ཏུ་དམག་མི་མང་དུ་སོང་ན་ང་ཚོའི་ཕྱོགས་ལ་དེ་དང་གཅིག་མཚུངས་བྱེད་རྒྱུ་ཡིན་ཅེས་བརྗོད་འདུག། གལ་ཝན་ལུང་གཤོང་ནི་ཕྱི་ལོ་1962་ལོའི་རྒྱ་གར་དང་རྒྱ་ནག་གི་དམག་འཁྲུག་ལངས་ས་དེ་ཡིན་པ་དང་། དེང་སྐབས་ལུང་གཤོང་དུ་རྒྱ་མི་བཅིངས་འགྲོལ་དམག་གིས་གུར་རྒྱག་ནས་བསྡད་ཡོད་པ་དང་། རྒྱ་གར་ཕྱོགས་ལ་ཡང་གུར་རྒྱག་ནས་བསྡད་ཡོད་ཅིང་། རྒྱ་གར་གྱི་གནད་དོན་དབྱེ་ཞིབ་པས་རྒྱ་ནག་གིས་རྒྱུད་གཅིག་ལམ་གཅིག་གི་ལས་གཞི་སྤེལ་བ་བཞིན་རྒྱ་གར་གྱི་ས་ཐིག་གི་འཁྲིས་ལ་ཟམ་པ་དང་ལམ་ཁ་གནམ་ཐང་གསར་རྒྱག་བྱས་པའི་རྐྱེན་གྱིས་གདོང་ཐུག་བྱུང་ཡོད་པ་ཚོད་དཔག་བྱས་ཤིང་། ལོ་ངོ་མང་པོའི་རིང་སྣང་མེད་དུ་ཕྱིན་པའི་རྗེས་ལ། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དིའི་འཛིན་སྐྱོང་གིས་འབྲེལ་མཐུད་ཡར་རྒྱས་གཏོང་རྒྱུའི་འཆར་གཞི་ལྟར་ན་2022་ཀྱི་ནང་ཚུད་ལ་ས་མཚམས་སུ་ལམ་ཁ་གཙོ་བོ་66་གསར་རྒྱག་བྱས་དང་བྱེད་མུས་ཡིན་པ་ཁོངས་ནས་གཅིག་ནི། གལ་ཝན་ལུང་གཤོང་ནས་དོ་ལད་བེག་ཨོལ་དི་གནམ་ཐང་བར་གྱི་ལམ་གསར་པ་སྔ་ལོ་སྒོ་འབྱེད་བྱས་པ་ཚུད་འདུག། འཛམ་གླིང་རྒྱ་ཁྱབ་ཀྱི་ནད་ཡམས་འདིའི་ཁྱབ་གདལ་དང་དཀའ་ངལ་གྱི་འགན་ནི་རྒྱ་ནག་གཞུང་ལ་ཡོད་པ་བོད་ཀྱི་གཞོན་ནུ་ཚོགས་པས་ལས་འགུལ་ཞིག་སྤེལ་བ་རྒྱ་གར་ནས་སྐལ་བཟང་འཇིགས་མེད་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་དབུས་ས་གཉིས་ཀྱིས་སྣེ་ཁྲིད་པའི་འོག་ཕྱི་ཟླ་5་པའི་ཚེས་22་ནས་བཟུང་དུས་ཡུན་ཉིན་གྲངས་10འི་རིང་ད་ལྟའི་ཆར་ཏོག་དབྱིབས་ནད་དུག་གི་རྐྱེན་པས་གོ་ལ་ཁྱོན་ཡོངས་ལ་དཀའ་ངལ་ཚབས་ཆེན་བཟོས་པའི་ནག་ཉེས་དང་འགན་ཆ་ཚང་རྒྱ་ནག་གཞུང་ནས་འཁུར་དགོས་ཞེས་དྲ་ཐོག་གི་ལས་འགུལ་ཞིག་སྤེལ་གནང་བཞིན་འདུག། ད་ལན་གྱི་ང་ཚོ་གི་ལས་རིམ་འདི་དྲ་ཐོག་གི་ལས་རིམ་ཞིག་ཆགས་བསྡད་ཀྱི་ཡོད། ད་རིང་གི་དྲ་ཐོག་གི་ལས་འགུལ་དེ་ནི་རྒྱལ་སྤྱིའི་རང་བཞིན་ལྡན་པའི་ལས་འགུལ་ཞིག་ཡིན་པ་དང་། དྲ་ཐོག་གི་ལས་འགུལ་འདི་ཡི་སྐོར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ནས་འགྲེལ་བརྗོད་གནང་བའི་ནང་། འབུམ་གསུམ་ལས་མང་ང་ཅིག་གི་ཚེ་སྲོག་ཤོར་ཡོད་རེད། ཡིན་ཙང་འདི་འདྲའི་གི་ནད་ཡམས་ད་ང་ཚོ་གོད་ཆག་ཆེན་པོ་ཅིག་འདིའི་གི་ཅིག་འབྱུང་ཁུངས་རྒྱུ་རྐྱེན། ལྷག་པར་དུ་ཡང་ནད་ཡམས་འདི་ཐོག་མ་བྱུང་ཡོང་དུས་ཙམ་པ་ལ་རྒྱ་ནག་དམར་ཤོག་ཚོགས་པའི་གི་འགོ་ཁྲིད་ཚོས་ཀྱི་གནས་ཚུལ་གསང་བ་བྱས་རེད། ད་ག་ནང་བཞིན་གྱི་ཐོག་མཐའ་བར་གསུམ་གྱི་བརྒྱུད་རིམ་ནང་ལོགས་ལ་རྫུན་གཏམ་དང་ཧམ་བཤད་བྱས་པར་བརྟེན་བྱས་ནས་ནད་ཡམས་འདི་བྱུང་སོང་ཟེར་དེ་འདྲས་ཀྱི་སྐྱོན་བརྗོད་ཅིག་དང་། རྒྱ་ནག་གཞུང་ནད་ཡམས་འདིའི་གི་འགན་འཁུར་ངོས་ལེན་བྱེད་དགོས་ཀྱི་ཡོད་ཟེར་གྱི་དེ་འདྲས་ཀྱི་དྲ་ཐོག་གི་ལས་འགུལ་ཆགས་བསྡད་ཡོད། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་དྲ་ཐོག་གི་ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་ཁྱོན་མི་གྲངས་འབུམ་གཅིག་ཙམ་ཡོང་བའི་རེ་བ་གནང་གི་ཡོད་པ་དང་། དྲ་ཐོག་གི་ལས་འགུལ་དེ་ཡི་ནང་མཉམ་ཞུགས་གནང་བའི་སྐབས་དོ་བདག་སོ་སོའི་ངོས་ནས་ལས་འགུལ་དེ་དང་འབྲེལ་བའི་འབོད་ཚིག་ཡོད་པའི་བརྙན་ཐུང་ངམ་པར་གང་རུང་ཞིག་ངོ་དེབ་ཐོག་འཇོག་དགོས་ཀྱི་ཡོད་པ་རེད་འདུག། ད་རིང་གི་དྲ་ཐོག་གི་ལས་འགུལ་དེས་རྒྱ་ནག་གཞུང་ལ་གནོན་ཤུགས་གང་འདྲ་ཞིག་ནས་སྤྲོད་ཐུབ་ཀྱི་ཡོད་མིན་གྱི་སྐོར་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ནས་འགྲེལ་བརྗོད་གནང་བའི་ནང་། ད་ལྟའི་ཆ་ལ་འཛམ་གླིང་མི་མང་ནད་ཡམས་འདིའི་རྐྱེན་པས་ཀྱི་རྒྱ་ནག་གཞུང་ག་འདྲ་ཡིན་པ་ཅིག་གསལ་པོ་ད་བྱུང་ཡོད་རེད་དེ། ད་སྡིངས་ཆ་གཅིག་སྒང་ལ་མཉམ་སྤུངས་ཀྱི་ཐོག་ནས་ཀྱི་གང་ཅི་ད་ལྟའི་ང་ཚོའི་གི་དྲ་ཐོག་འདིའི་ནང་ལོགས་ལ་ཧེ་ཤི་ཊེག་མུ་ཝ་མེན་ཊི་འདིའི་སྒང་ནས་ཀྱི་ད་ཕ་ཡུལ་ལ་གོ་བ་སྟེར་ཡ་ཅིག། ད་ད་ལན་ནད་ཡམས་འདིའི་རྐྱེན་པས་ཀྱི་འཛམ་གླིང་མི་མང་ལ་གྱོང་གུན་རག་དུས་ཙམ་པ་ལ་བོད་པས་སྣེ་ཁྲིད་པའི་ཐོག་ནས་ཀྱི་ང་ཚོའི་གི་ལས་འགུལ་ཆགས་བསྡད་ཡོད་རེད། འདས་པའི་ཉིན་གྲངས་ལྔའི་རིང་དྲ་ཐོག་གི་ལས་འགུལ་འདི་ཡི་ནང་བོད་མི་གཙོ་བོར་གྱུར་པའི་འཛམ་གླིང་གི་ས་ཕྱོགས་གང་ས་ནས་མཉམ་ཞུགས་གནང་མཁན་དང་། ལས་འགུལ་དེ་དྲ་ལམ་ཁག་གི་ནང་བརྒྱུད་སྐུལ་གནང་མཁན་ཁྱོན་མི་གྲངས་ཁྲི་གསུམ་ཙམ་བྱུང་ཡོད་པ་ཡང་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། ད་ལན་གྱི་གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་ལ་གཟིགས་རོགས་གནང་། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་གྱི་ལས་གྲྭའི་འགྲོ་སོང་དང་འབྲེལ་བ་ཡོད་པའི་སྐོར་གྱི་ཐད་ནས་བྱང་ཀོ་རི་ཡའི་མི་ཁུངས་28་དང་རྒྱ་ནག་གི་རྒྱ་མི་ལྔ་ལ་ཁ་ས་ཨ་མི་རི་ཀའི་ཁྲིམས་ཁང་ཞིག་ཏུ་ཨ་མི་རི་ཀའི་གཞུང་གིས་ཁ་མཆུ་བཙུགས་སོང་། གཞུང་འབྲེལ་གྱི་ཁྲིམས་ཐོག་ཁ་མཆུ་བཙུགས་ས་མི་དེ་རྣམས་ཀྱིས་རྒྱ་ནག་དང་ཨོ་སི་ཀྲེ་ལི་ཡ། ཁུ་ཝེད་སོགས་སུ་དངུལ་ཁང་སྦས་སྐུང་བྱས་པ་རིགས་བརྒྱུད་ནས་2013་ནས་ཨ་སྒོར་དུང་ཕྱུར་25་ཙམ་བྱང་ཀོ་རི་ཡའི་སྲིད་གཞུང་གི་དངུལ་ཁང་ལ་ཁྲིམས་དང་འགལ་ནས་བཏང་པ་ཁ་མཆུ་བཙུགས་གནང་འདུག། རྒྱ་ནག་ནས་འཛམ་གླིང་གི་ཁྱོན་ལ་ཁྱབ་པའི་ཏོག་དབྱིབས་ནད་དུག་གིས་ཨ་མི་རི་ཀའི་ནང་དུ་མི་ལ་སྲོག་སྐྱོན་འབུམ་གཅིག་བརྒལ་བ་ལ་བཏང་པ་ཆགས་དུས། ཚེ་འདས་དང་ནང་མི་གྲོགས་མཆེད་ཡོངས་ལ་ཁ་ས་སྲིད་འཛིན་ཁྲམ་གྱིས་ཐུགས་སྐྱོ་བོའི་ཐུགས་གསོ་གནང་སོང་། ཡུ་རོབ་ཀྱི་རྒྱལ་ཁབ་ཚོས་ནང་ཁུལ་གྱི་ས་མཚམས་ཟླ་བ་དྲུག་པ་ཤར་བའི་རྗེས་སྒོ་མོ་ཕྱེ་རྩིས་ཀྱི་བསམ་གཞིག་གནང་བཞིན་འདུག། གཟའ་འཁོར་འདིར་རྒྱ་གར་ལྷོ་ཕྱོགས་སུ་བོད་པའི་བཙན་བྱོལ་གཞིས་ཆགས་ཀོ་ལི་གྷལ་རུ་བོད་པའི་བཙུན་མ་བསྟན་འཛིན་ཆོས་སྒྲོན་ལགས་ཞུ་བ་དགུང་ལོ་82་ཐོག་དགོངས་པ་རྫོགས་པ་དང་། ཡ་མཚན་ངོ་མཚར་གྱི་ཐུགས་དམ་ལ་བཞུགས་པ་དང་། ཡང་བོད་པའི་བཙན་བྱོལ་གཞིས་ཆགས་མོན་གྷོར་དུ་དགའ་ལྡན་བྱང་རྩེ་ཕ་ར་ཁམས་ཚན་དུ། དགེ་བཤེས་བློ་བཟང་ཚེ་རིང་ལགས་ཞུ་བ་དགུང་ལོ་80འི་ཐོག་ལྔ་པའི་ལྔའི་ཉིན་དགོངས་པ་རྫོགས་པ་དང་། ད་དུང་ཡང་ཡ་མཚན་གྱི་ངོ་མཚར་གྱི་ཐུགས་དམ་དུ་བཞུགས་པ་གནས་ཚུལ་འདུག། རྒྱ་ནག་དམར་ཤོག་ཚོགས་པའི་གཞུང་དེས་བོད་དང་བོད་མི་ལ་དྲག་གནོན་རྒྱ་ཆེ་མུ་མཐུད་པ་བཞིན། ཡུ་གུར་བ་ལ་དྲག་གནོན་ཡུན་རིང་བྱས་པའི་བགྲོ་གླེང་ཆེན་པོའི་མཐར། ཡུ་གུར་བའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་སླད་དུ་ཁྲིམས་འཆར་ཞིག་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱིས་མང་མོས་གནང་སྟེ། ཁྲིམས་སུ་བཅས་པར་སྲིད་འཛིན་གྱི་མཚན་རྟགས་ཀྱི་སླད་དུ་ཁ་ཉིན་ཕུལ་སོང་བ་དང་། དེ་ཁྲིམས་སུ་བཅས་ཟིན་པའི་རྗེས་ལ། ཡུ་གུར་བ་ཁ་ཆེ་ཚོས་འགྲོ་བ་མིའི་ཐོབ་ཐང་དྲག་གནོན་དང་སྡུག་སྦྱོང་མནར་གཅོད་བྱེད་མཁན་གྱི་རྒྱ་མིའི་ལས་བྱེད་ཚོ་ལ་ཨ་མི་རི་ཀས་ཁེ་ཕན་བཀག་སྡོམ་སོགས་ཀྱི་ཉེས་ཆད་བཏང་ཐུབ་ཀྱི་འདུག། President Xi is a very oppressive ཁ་སང་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་གསུངས་པའི་ནང་དོན་ཞིག་ལ། ཞི་ཅིན་ཕིང་ནི་གཉའ་གནོན་བཙན་གནོན་ཆེ་བའི་གདུག་རྩུབ་ཆེན་པོ་ཞིག་ཡིན་པ་དང་། གནམ་བདེ་སྒོ་མོ་ཆེའི་དུས་དྲན་31་འཁོར་ལ་ཉེ་བའི་མཚམས་འདིར། བོད་དང་ཧོང་ཀོང་། ཡུ་གུར་གཙོ་བོར་གྱུར་བའི་རྒྱ་ནག་གི་ཁྱོན་གྱི་འགྲོ་བ་མིའི་ཐོབ་ཐང་ལ་དོ་སྣང་ཆེར་སྐྱེད་བྱུང་བཞིན་པ་གསུངས་འདུག། So, Tibet, destroying the culture, the language, the religion. གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་ཐུགས་ཅག་གནང་གོ། གཟའ་འཁོར་རྗེས་མར་མཇལ།